འགྱུར་བ་སྨོས་ཅི་དགོས། རྟེན་ཅིང་འབྱུང་བའི་རྒྱུ་མཚན་ཡ་ད་དེ་རིང་ད་ག་ཨ་ད་གཙོ་བོ་ང་ཚོ་བོད་རིགས་གཞོན་ནུ་ཚོ་གཙོ་བོ་བྱས་ནས་ཨེ་ནི་ཅིག་སེམས་བསྐྱེད་ཅིག་བྱུང་ན་ཟེར་ནས་དེ་འདྲའི་རེ་འདུན་བྱུང་བ་རེད། ད་སེམས་བསྐྱེད་ཟེར་དེ་ཞེ་པོ་ཅིག་བཟང་པོ་རེད་ཤག་སེམས་པ་བཟང་པོ་བྱས་ཏེ། སེམས་པ་བཟང་པོ་བྱས་ཨེ་ནི་སྤྱི་སེམས་འཁྱེར་ཡ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ད། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་དཔེ་ཞོགས་ཀས་ཡར་ལངས་པ་དང་དཔེ་སེམས་བསྐྱེད་བསམ་བློ་བཏང་ནས་དཔེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཡོངས་སུ་རྫོགས་པ་བྱེ་བྲག་ཏུ་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་ཨེ་ནི་མི་ཡི་འགྲོ་བ་གཙོ་བོར་གྱུར་པའི་ད་སེམས་ཅན་ཚོའི་དོན་དག་ལ་ཡ་སྨོན་ལམ་བརྒྱབ་བསྡད་ཡ་དེ་ངས་ཉིན་ལྟར་བྱེད་བསྡད་ཀྱི་ཡོད་རེད། དེ་དངོས་གནས་དྲང་གནས་སེམས་ལ་ཡ་ཞི་བདེ་སླེབས་ཡ། ཨེ་ནི་སེམས་དཔེ་ལྷོད་ལྷོད་ཆགས་ཡ། ཞེ་པོ་ཅིག་འདུག་ཕན་ཐོགས་ཞེ་པོ་ཅིག་ངས་བྱང་ཆུབ་ཀྱི་སེམས་སྒོམ་ཡ་ཟེར་མཁན་དེ་དཔེ་གལ་ཆེན་པོ་ལ་བརྩིས་བྱས། ཨེ་ནི་དེའི་གྲོགས་བྱེད་མཁན་དེ་སྟོང་ཉིད་ཀྱི་ལྟ་བ་བྱས། ཨ་འདུག་བྱས་ནས་ངས་ཉིན་ལྟར་རེ་བསམ་བློ་གཏོང་གི་ཡོད་རེད། དེ་སེམས་བཟང་པོ་བྱེད་ཡ་དེ་ཞེ་པོ་ཅིག་ཕན་ཐོགས་འདུག་ཨེ་ནི་ང་ཚོ་བོད་ཕྲུག་ཨེ་ནི་ད་ང་རང་ཚང་མ་ལོག་གི་དུས་རྒྱུན་ལྡན་ནས་སེམས་བཟང་པོ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཅིག་ཁ་ནས་འདོན་པ་འདོན་ཡག་རོ་ཅིག་རྔ་རྡུང་ཡག་བཟོ་རོ་སྤུ་དཀྲོལ་ཡག་བཟོ་རོ་ཞེ་པོ་ཅིག་ཡོད་ནའི་རེད། མེད་ནའི་རེད། གང་ལྟར་སྙིང་པོ་འདི་སེམས་བཟང་པོ་བྱེད་ཡ་དེ་གཙོ་ཆེ་ཤོས་རེད། གཞན་ང་ཚོ་ཅིག་སྙིང་རྗེ་སྒོམ་ཡ་ཟེར་དུས་ཐོག་ལ་ཅིག་ཞེ་པོ་ཅིག་གི་དོ་སྣང་མེད་པའི་བཟོ་འདྲ་ལྷོད་ཡངས་བཟོ་འདྲ་ཞིག་དང་། ཨེ་ནི་ལྷ་སྒོམ་ཡ་རོ་ཅིག་གི་རྔ་རྡུང་སྦུབ་དཀྲོལ་ཨེ་ནི་ལྷའི་ནང་ནས་ལྷ་དྲག་པོ་རུ་ཚོ་བྲལ་ཏེ་ཅིག་སེམས་ཐག་ཉེ་པོ་རུ་བྱེད་བསྡད་དེ་ནོར་ཤག་ང་རང་ཚོ་ཚང་མ་ལོག་ད་འཕགས་པ་སྤྱན་རས་གཟིགས་མཐའ་གཅིག་ཏུ་སེམས་ཅན་ལ་ཕན་བདེ་འབའ་ཞིག་ཕ་གི་སྒྲུབ་པར་བཞེད་ཡག་གི་དེ་འདྲའི་གི་ད་ག་ད་ལྷག་པའི་ལྷ་དེ་ང་རང་ཚོ་བོད་པའི་ད་ང་རང་ཚོའི་ལས་དང་བསོད་ནམས་ཀྱི་འབྲེལ་བ་ཡོད་བསྡད་པའི་ད་ལྷ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དུས་རྒྱུན་དུ་ང་རང་ཚང་མ་ལོག་སེམས་པ་བཟང་པོ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་སྤྱིར་བཏང་བོད་རིགས་ཚོ་ཅིག་སེམས་པ་བཟང་པོ་རུ་ཅིག་ལ་བརྩི་གི་འདུག་ག་ཨོ། ང་རང་ཚོས་ད་དུང་སེམས་པ་བཟང་པོ་བྱེད་ཡ་དེ་ལ་དང་དོད་བྱས་ནས་ག་ཚོད་ཐུབ་ཐུབ་ཀྱིས་མི་བཟང་པོ་ཅིག་བྱེད་ཡ་ཅིག་བྱུང་ན། བོད་ཀྱི་མཚན་སྙན་གོང་ནས་གོང་དུ་འཕེལ་ཡ། སངས་རྒྱས་ཀྱི་ཆོས་ཀྱི་གཟི་བརྗིད་རུ་ཁོ་འདུག་ཟེར་ནས་སླེབས་ཡ་ཅིག་རེད། ཨེ་ནི་སེམས་ཀྱི་ནང་ནས་བརྣག་སེམས་གནོད་སེམས་བཅངས་ནས་ཨེ་ནི་སྤྱིར་བཏང་ཤེས་ཡོན་འདི་འདྲ་གི་ཐོག་ནས་འཇོན་པོ་ག་ཚད་ཡོད་ནའི་དེ་ངོ་མཚར་སྐྱེ་ཡ་གི་ཡོད་མ་རེད། གང་ལྟར་སེམས་ཀྱི་གཏིང་ནས་སེམས་པ་བཟང་པོ་བྱེད་སྡོད་ཡ་བྱུང་ན་དེ་ཨེ་ནི་རང་བཞིན་གྱིས་མི་མང་པོས་དགའ་པོ་བྱེད་ཡ་ཅིག་ཡོང་གི་འདུག་ག་དཔེར་ན་ངའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ལ་ཞེ་པོ་ཅིག་དང་དོད་བྱེད་ཀྱི་ཡོད། ཨེ་ནི་ཁྱེད་རང་ཚོ་ད་ག་ད་རྒྱལ་བ་རིན་པོ་ཆེ་གི་ད་ཆོས་གྲོགས་རེད། རྒྱལ་བ་རིན་པོ་ཆེ་གི་སློབ་མ་རེད། ག་ད་བྱང་ཆུབ་ཀྱི་སེམས་ཟེར་ཡག་གི་སེམས་བཟང་པོ་བྱེད་ཡ་དེ་ཚང་མས་ཨེ་ནི་དང་དོད་བྱས་བྱས་ཤེས་སོང་ཨ། ཨེ་ནི་མི་ཚོས་ཁོ་སེམས་ནག་པོ་ཡོད་རེད་ད་ལབ་ན་ཡག་ག་གང་ཡང་མ་རེད་ཤེས་སོང་ཨ། ཨོ། ཁོ་སེམས་བཟང་པོ་ཡོད་རེད་ཟེར་ན་བསྟོད་ར་དངོས་གནས་ཆེན་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་སེམས་བཟང་པོ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ད། རྒྱལ་བ་རིན་པོ་ཆེ་གི་བསླབ་བྱ་གཙོ་བོ་དེ་སེམས་བཟང་པོ་བྱེད་དགོས་རེད་ཟེར་ནས་ཟེར་གྱི་འདུག་ ཚང་མས་སེམས་བཟང་པོ་བྱེད་རོགས་བྱེད། ཤེས་སོང་ཨ། བདག་སོགས་སྙིང་གའི་སོ་སོར་བདག་མེད་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་མཆོག་རྒྱ་མཚོའི་མཐར་སོན་ཤོག།